ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་10པའི་ཚེས་30ཉིན་ཧེ་ཙི་བརྙན་ཐུང་ནང་ལ་ཨ་ནི་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གལ་ཐུང་ཐུང་ཅིག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ཧེ་ཙི་དེ་རིང་རང་ད་ལྟ་ཕྱི་ཟླ་10པའི་ཚེས་30གི་ཉིན་ཚོ་ལ་ཧེ་ཙི་ལྷོ་ཀོ་རི་ཡ་དེར་ད་ཅིག་ཧེ་ཙི་གྲོང་ཁྱེར་ད་ལྟ་བུ་སན་ལབ་མཁན་ཞིག་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གཉིས་དེ་ཁག་ད་ཅིག་ཧེ་ཙི་ཐུག་འཕྲད་བྱས་རྗེས་ད་ལྟ་ཨ་རི་དང་ཨ་ནི་རྒྱ་ནག་གཉིས་བར་གྱི་ཁག་ད་ཅིག་ཚོང་གི་དེར་ད་ཅིག་རྙོག་དྲ་ཡིན་ན་རེད། ཡང་མེད་ན་ཨ་ནི་ཆབ་སྲིད་དེར་ད་ཅིག་ཧེ་ཙི་དཀའ་རྙོག་སྒང་ལ་ཨ་ནི་གྲོས་བསྡུར་བྱས་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་གལ་ཆེ་བོ་ཅིག་གང་ལྟར་ཅིག་སླེབས་འདུག་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁག་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་དེ་རིང་ད་ལྟ་ལྷོ་ཀོ་རི་ཡའི་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གཉིས་ཁག་ད་ཅིག་ཐུག་འཕྲད་བྱས་ཏེ་ད་ལྟ་ཁ་གསལ་དེ་ད་ལྟ་2019གི་རྗེས་ནས་ད་དེ་རིང་ཕལ་ཆེར་ཐེངས་མ་དང་པོ་འདྲ་བོ་དེ་གང་ལྟར་ཅིག་རེད་ཤག་ད་དེ་ད་སྔོན་མ་ད་2018དང་19དེའི་སྐབས་སུ་ད་ལྟ་ཨ་རི་དེ་ད་ཅིག་སྲིད་འཛིན་དེ་ད་ད་ལྟ་གི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ཆགས་ཡོད་རེད། འོ་དེ་འདྲ་སོང་ཙང་ད་དེའི་སྐབས་སུ་ཕལ་ཆེར་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཞི་ཅིན་ཕིང་གཉིས་བར་ལ་ཕལ་ཆེར་ཐུག་འཕྲད་ཐེངས་མ་ད་གཉིས་གསུམ་འདྲ་བོ་ཅིག་གང་ལྟར་ཅིག་བྱས། ད་ཡིན་ན་དེ་གི་རྗེས་ནས་ད་དེ་རིང་བར་དུ་གང་ལྟར་ཅིག་ཐུག་འཕྲད་དེ་གལ་བྱེད་ཅིག་གལ་བྱུང་འདུག་དེ་འདྲ་སོང་ཙང་ད་དེ་རིང་གང་ལྟར་ཅིག་ཐུག་འཕྲད་དེ་ཨ་ནི་ཐེངས་མ་དང་པོ་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་དམིགས་སུ་བཀར་བྱས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་གང་ལྟར་ཅིག་ཨ་རི་དེར་ད་ཅིག་སྲིད་འཛིན་གྱི་ཐེངས་གཉིས་པ་དེ་ཆགས་ནས་བཟུང་བྱས་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཐུག་པའི་ད་དེ་རིང་དང་པོ་འདྲ་བོ་དེ་གང་ལྟར་ཅིག་ཆགས་ཤག་ཨ་ནི་དམིགས་སུ་བཀར་བྱས་ད་སྲིད་འཛིན་ཁྲོམ་ཁོ་རང་འདྲ་བོ་ད་ཅིག་ཨ་རི་དེར་ད་ཅིག་སྲིད་འཛིན་གྱི་ད་ཐེངས་གཉིས་པ་ཆགས་ནས་བཟུང་བྱས་ད་ཨ་རི་དང་རྒྱ་ནག་གཉིས་བར་ལ་ད་ཅིག་ཚོང་གི་ཐོག་ནས་ཡིན་ནའི་གང་ལྟར་ཅིག་ཆབ་སྲིད་ཐོག་ནས་གང་ལྟར་རྙོག་དྲ་མང་པོ་ཞེ་པོ་བྱུང་སོང་། ཨ་ནི་དམིགས་སུ་བཀར་བྱས་ཚོང་གི་ཐོག་ནས་ཁོ་གཉིས་བར་ལ་ད་རྙོག་དྲ་ཞེ་པོ་བྱུང་སོང་། ད་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་རྦད་དེ་གང་ལྟར་ཅིག་རྐང་བཙུགས་བྱས་རྒྱ་ནག་ལ་ཕར་ཚོང་གི་ཐོག་ནས་ཁྲལ་ཞེ་པོ་རྒྱག་ཡ་དང་དེ་འདྲའི་གང་ལྟར་བས་དཀའ་ངལ་ཨ་རི་ཙམ་མ་ཡིན་པར་རྒྱ་ནག་ངོས་ནས་ཚུར་གང་ལྟར་ཨ་རི་ལ་ད་ཅིག་གང་ལྟར་དེ་ལ་གཞིགས་པའི་ཁས་ལེན་ལོག་པ་དེ་འདྲའི་གང་ལྟར་བས་རྙོག་དྲ་མང་པོ་ཞེ་པོ་བྱུང་སོང་། འོ་དེ་འདྲ་སོང་ད་དེ་འདྲའི་གང་ལྟར་རྙོག་དྲ་མང་པོ་ཞེ་པོ་ཞིག་རྗེས་ནས་ད་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གཉིས་ད་གང་ལྟར་དེ་ཐུག་པའི་དེ་རིང་གང་ལྟར་དང་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་འོ་དེ་འདྲ་སོང་ཙང་ད་དེ་རིང་གང་ལྟར་ཁོ་གཉིས་ཐུག་པའི་དེ་ཨ་ནི་དམིགས་བསལ་གང་ལྟར་ཅིག་གང་ལྟར་ཅིག་གལ་ཆེའོ། ཨ་ནི་དམིགས་སུ་བཀར་ཅིག་ད་དེ་རིང་དེ་ད་ཁོ་གཉིས་ཐུག་ཚར་རྗེས་ནི་ཨ་ནི་ད་གནད་དོན་ག་རེ་སྒང་ལ་གྲོས་བསྡུར་བྱེད་མ་བྱེད། ཨ་ནི་དེ་ཙམ་མ་ཡིན་པ་ད་གནད་དོན་ག་རེ་སྒང་ལ་ད་ཅིག་ཐག་གཅོད་བྱེད་ཐུབ་མ་ཐུབ་དེ་རྦད་དེ་ཞེ་པོ་ཅིག་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་དང་པོ་དེ་ལ་ད་དེ་རིང་དེ་ད་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཞི་ཅིན་ཕིང་ཐུག་པའི་དེ་ཁོ་ལ་ད་སྤྱིར་བཏང་དེ་ཐུག་པའི་དེ་མ་ཡིན་པ་གང་ལྟར་ཏིས་གང་ལྟར་ད་དམིགས་བསལ་ཡང་ཏིས་གང་ལྟར་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་དེ་གལ་ཆེ་བོ་ཆགས་པ་ནང་དེ་ད་གང་ལྟར་ད་ཁོ་གཉིས་ཐུག་ཚར་རེ་རྗེས་ནི་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ལབ་ཡ་བྱས་ན་ད་དེ་གང་ལྟར་རྦད་དེ་ཐུག་འཕྲད་བྱས་ཡམ་གང་ལྟར་ད་དེ་ཐུག་པའི་ནང་གང་ལྟར་ཁོ་གཉིས་ཀྱི་གྲོས་བསྡུར་ཚོ་ཡག་པོ་ཞེ་པོ་ཞིག་འགྲོ་ཡོད་པ། ཨ་ནི་རྦད་དེ་ལེགས་གྲུབ་ཞེ་པོ་བྱུང་ཡོད་དེ་འདྲའི་གང་ལྟར་རྦད་གསལ་བསྒྲགས་དེ་འདྲ་བྱེད་ཀྱི་འདུག་བ། ད་དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལབ་ཡ་བྱས་ན་ཕལ་ཆེར་10ནས་རྦད་དེ་12སྤྲད་ན་འགྲིག་གི་འདུག་དེ་འདྲའི་སྐད་ཆ་བཤད་ཀྱི་འདུག་ད་མ་འགྲིག་ཡ་མེད་པའི་སྐད་ཆ་བཤད་ཡོད། དེ་འདྲ་སོང་ཙང་གང་ལྟར་ད་དེ་རིང་གི་ཚོགས་འདུ་དེ་ཞེ་པོ་ཞིག་ཡག་པོ་འགྲོ་ཡོད་དེ་འདྲའི་གང་ལྟར་རྦད་རྣམ་འགྱུར་འདྲ་བོ་བསྟན་ཤག་ཨ་ནི་དེ་ད་ལྟ་སྲིད་འཛིན་ཌོ་ནལ་ཁྲོམ་ཙམ་མ་ཡིན་པ་གང་ལྟར་ཞི་ཅིན་ཕིང་ངོས་ནས་ད་དེ་འདྲ་བོ་ཞིག་གང་ལྟར་རྦད་ད་ལྟ་རྒྱ་ནག་གཞུང་གི་གསར་ཁང་ནང་ལ་གསལ་བསྒྲགས་དེ་འདྲ་བྱས་ཡོད་དེ་འདྲའི་གང་ལྟར་རྦད་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་སུ་ད་ཐེངས་དཔེར་ན་ད་དེ་རིང་དང་པོ་དེ་རིང་ད་ལྟ་ཁོ་གཉིས་དང་པོ་ཐུག་སྐབས་སུ་ད་དང་པོ་ད་གང་ལྟར་ཕན་ཚུན་བར་ད་ཅིག་ལག་པ་བཏང་སྟངས་ཡིན་ནའི་མེད་ཡང་མ་གང་ལྟར་ཕར་ཚུར་ད་ཅིག་གད་མོ་ཚག་ཚག་བྱས་འདུག་རྦད་དེ་གང་ལྟར་རྦད་དེ་ཞེ་པོ་ཞིག་ཡག་ཐོག་ཁ་བོ་ར་བྱས་འདུག་བ། ད་དེ་ཡང་དཔེར་ན་ཐུག་ཚར་རེ་བྱས་ནས་རྦད་དེ་ཕན་ཚུན་གཉིས་ཆ་ལ་ད་ཅིག་ག་ལ་ད་ཅིག་ཕར་ཚུར་སྐད་ཆ་བཤད་སྐབས་སུ་ད་ཐུག་པ་དེ་ཞེ་པོ་ཅིག་རྦད་དེ་ཡག་པོ་བྱུང་སོང་། ཨ་ནི་དེ་ཙམ་མ་ཡིན་པ་རྦད་དེ་ཚོགས་འདུ་དང་ཡག་པོ་འགྲོ་གི་རེད་ལབ་དེ་འདྲའི་གང་ལྟར་སྐད་ཆ་དེ་བཤད་འདུག་བ། དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ག་ལབ་འདུག་ལབ་ན་ད་རྦད་དེ་དེ་རིང་ཞི་ཅིན་ཕིང་ཐུག་པ་དེ་ད་དགའ་བོ་ཞེ་པོ་འགོ་ནས་ཐུག་པ་དེ་དགའ་བོ་ཞེ་པོ་བྱུང་སོང་། དེ་ནས་དགའ་བོ་བྱུང་ན་གང་ལྟར་ད་དཀྱིལ་མ་ལ་གང་ལྟར་རྩེད་མོ་རུ་རྩེས་བྱས་རྦད་དེ་ཞི་ཅིན་ཕིང་འདྲ་བོ་ཆ་མཚོན་པ་ན་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་རྦད་དེ་ tough negotiator རེད། Tough negotiator ལབ་སྐབས་སུ་ད་ཕར་ཚོང་དང་འབྲེལ་བའི་ཐོག་ནས་གན་རྒྱ་བཞག་མཁན། ཚོང་དང་འབྲེལ་བའི་ཐོག་གང་ལྟར་ཕར་ད་ཅིག་གང་ལྟར་ཐག་གཅོད་དང་བྱེད་སྐབས་སུ་དཔེ་མཁྲེགས་པོ་ཞེ་པོ་རེད། འོ་དེ་འདྲ་སོང་ཙང་དེ་ལ་རྦད་དེ་སྲིད་འཛིན་ཁྲོམ་ཁོ་རང་དགའ་གི་མེད། ད་ཡིན་ན་གང་ལྟར་དེ་ཁོ་ཡང་རྩེད་མོ་ཐོག་ལབ་ཡོད། ད་ཡིན་ན་དེ་འདྲ་ཞིག་གང་ལྟར་དགའ་གི་མེད་པ་གང་ལྟར་དེ་རིང་ཞི་ཅིན་ཕིང་དང་ད་ཅིག་ཁྲོམ་ཁོ་རང་ཐུག་ཅིག་གང་ལྟར་ཚོགས་འདུ་དེ་ཡག་པོ་འགྲོ་གི་རེད་ད་ལབ་དེ་འདྲ་གང་ལྟར་ད་གང་ལྟར་ཚོགས་འདུ་དེ་མ་ཚོགས་སྔོན་ལ་དེ་འདྲ་གང་ལྟར་ཕར་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་བྱས། ད་དེ་འདྲ་སྐད་ཆ་བཤད་པ་ནང་དེ་གང་ལྟར་ད་ཚོགས་འདུ་དེ་ག་ལ་གང་འཚམ་ཡག་པོ་འགྲོ་ཡོད་དེ་འདྲ་གང་ལྟར་ཕར་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དོ་དོ་ཡག་པོ་འགྲོ་ཡ་ལ་ཅིག་ལ་གང་ལྟར་ག་ད་ཕྱོགས་གཉིས་ཆ་ངོས་ནས་གང་ལྟར་གནད་དོན་ག་ལ་གང་ལ་ཅིག་ལ་ད་ཅིག་མོས་མཐུན་བྱུང་ཡོད་པ་ཡང་མ་གང་ལྟར་ཅིག་ཐག་གཅོད་དེ་འདྲ་བྱེད་ཐུབ་ཡོད་དེ་འདྲ་གང་ལྟར་ཕར་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ རེད་ཤག་ད་དེ་གི་རྗེས་ནས་ད་ག་ཟེར་དེ་ད་ཞི་ཅིན་ཕིང་དང་ད་ཅིག་སྲིད་འཛིན་ཁྲོམ་གཉིས་ད་དངོས་སུ་ཐུག་ཅིག་གང་ལྟར་བས་ད་གྲོས་བསྡུར་བྱས། ད་དེ་གི་གྲོས་བསྡུར་བྱེད་སྐབས་སུ་དང་པོ་དེ་ལ་ད་སྲིད་འཛིན་ཁྲོམ་ངོས་ནས་ཕར་ད་ཅིག་ཞི་ཅིན་ཕིང་ལ་ག་ད་ཚོ་ད་ཅིག་སྨན་རྩིས་སུ་ར་འདྲ་ག་ད་གང་ལྟར་བས་དེ་ཞི་ཅིན་ཕིང་འདྲ་བྱས་ན་བས་དེ་དབྱིན་ཇི་གི་སྐད་དུ་མ་སོང་ན་great leader ཟེར། Great leader ཁོ་ཚོ་བས་དེ་འགོ་ཁྲིད་བས་དེ་ཞེ་པོ་ཅིག་གང་ལྟར་ཧང་སང་དེ་རེད་ཟེར། ད་great ལབ་ན་ག་ད་བས་དེ་གཟི་བརྗིད་ལྡན་པ་དེ་རེད་ཟེར། དེ་ག་རེ་ཟེར་ན་བས་དེ་རྒྱལ་ཁབ་སྟོབས་ཆེ་བའི་གང་ལྟར་འགོ་ཁྲིད་དེ་རེད་ཟེར། འདི་ཙམ་མ་ཡིན་པ་དེ་ཁྲོམ་ཁོ་རང་དང་ཉེ་བོ་ཡོད་ཀྱི་འགོ་ཁྲིད་ཡིན་པ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ལན་ཐུག་སྐད་དེ་དཔེ་དགའ་བོ་ཞེ་པོ་བྱུང་སོང་ལ་དེ་རེད། གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཕར་དང་པོ་འཚམས་འདྲི་འདྲ་བོ་ཅིག་གང་ལྟར་ཞུ་ཡ་ནི་ད་དེ་འཚམས་འདྲི་ཞུ་ཚར་རྗེས་ནི་ད་ཞི་ཅིན་ཕིང་ངོས་ནས་ད་ཅིག་སྲིད་འཛིན་ཁྲོམ་ལ་དེ་འདྲ་བོ་བྱས་ནི་དེ་ཙམ་མ་ཡིན་པ་དེ་ཞི་ཅིན་ཕིང་ངོས་ནས་ཐད་ཀར་ད་ཨ་རི་དང་རྒྱ་ནག་གཉིས་བར་གྱི་ད་ཚོང་གི་འབྲེལ་བ་ཡིན་ནའི་གང་ལྟར་ད་ཅིག་ཆབ་སྲིད་འབྲེལ་བ་སྒང་ལ་སྐད་ཆ་བཤད་ཡོད་འདུག་བ། དཔེར་ན་སྐད་ཆ་ག་རེ་བཤད་ད་དང་པོ་དེ་ལ་ད་གང་ལྟར་ཁོ་གཉིས་མ་ཐུག་སྔོན་ལ་ཨ་རི་དང་རྒྱ་ནག་གཉིས་བར་ལ་ད་ལྟ་སྔོན་ལ་ཤོད་ན་ད་གི་ཚོང་དང་རྙོག་དྲ་དང་དཀའ་ངལ་མང་པོ་བྱུང་རོགས། འོ་ད་དེ་གི་རྙོག་དྲ་དང་དཀའ་ངལ་བྱུང་ཡ་ཚོ་ཧང་སང་གལ་ཡོད་མ་རེད། དེ་ཚོ་ཡོང་སྲིད་རེད། གང་ལྟར་ཨ་རི་དང་རྦད་དེ་རྒྱ་ནག་གཉིས་དེ་ག་དུས་ན་མཉམ་དུ་འགྲོ་ཐུབ་ཡ། ག་དུས་ན་རྦད་དེ་གནད་དོན་ཅིག་སྒང་ལ་གཅིག་པ་ཆགས་དེ་གལ་ཡོད་མ་རེད། ག་རེ་ཟེར་ན་ད་ད་ལྟ་ཚེ་ལ་ཨ་རི་དང་རྒྱ་ནག་གཉིས་དེ་རྦད་དེ་དཔལ་འབྱོར་སྒང་ནས་སྟོབས་ཆེ་ཤོས་ཡང་མིན་ན་རྦད་དེ་དཔལ་འབྱོར་སྒང་ནས་རྦད་དེ་འཛམ་གླིང་ཁྱོན་ཡོངས་ཁོ་རང་འགོ་ཁྲིད་མཁན་གྱི་དེ་རེད་རྒྱལ་ཁབ་ཆགས་ཡོད། ད་དེ་འདྲའི་གང་ལྟར་རྒྱལ་ཁབ་གཉིས་ལ་མཚམས་མཚམས་མ་མཐུན་པ་དང་མཚམས་མཚམས་རྙོག་དྲ་དེ་ཡོང་གི་རེད་ཟེར། དེ་ཡོང་ང་དེ་ཧང་སང་གལ་མ་རེད། དེ་སྤྱིར་བཏང་གི་འགྲོ་སྟངས་ཅིག་རེད། འགྲོ་སྟངས་ཡིན་ན་དེ་སྤྱིར་བཏང་འགྲོ་སྟངས་ཡིན་པ་ན་དེ་ད་ག་ད་ད་ལྟ་ཟེར་ན་གལ་ཆེ་ཤོས་དེ་ད་ཨ་རི་དང་རྦད་དེ་རྒྱ་མི་དེ་མཉམ་རུབ་ཐོག་ནས་ལས་ཀ་བྱས་ཏེ་ཧང་སང་གལ་ཆེ་བོ་རེད། ད་ག་ད་ཨ་རི་དང་རྒྱ་མི་གཉིས་ཆ་ག་ད་ཕན་ཚུན་གཉིས་ཆ་ལ་ཅིག་དགོས་མཁོ་ཡོད་ཡང་མ་ག་ད་ཕན་ཚུན་གཉིས་ཆ་མཉམ་དུ་འགྲོ་ཐུབ་ན་ཨ་ནི་དེ་རྦད་དེ་ཕན་ཚུན་གཉིས་ཆ་ལ་ཞེ་པོ་ཅིག་ཕན་ཐོགས་ཡོད་རེད། རྡོག་རྡོག་གང་ལྟར་དེ་མ་མཐུན་པའི་ཕྱོགས་དེ་གཡུག་བཞག་བྱས་མཐུན་པའི་ཕྱོགས་དེ་ལ་བསམ་བློ་བཏང་བྱས་ཨ་ནི་མཉམ་རུབ་ཀྱི་ལས་ཀ་བྱེད་དགོས་རེད། ཨ་ནི་དེ་ཙམ་པ་རྦད་དེ་ཞི་ཅིན་ཕིང་ཁོ་རང་ལ་ཆ་མཚོན་པ་ན་རྦད་དེ་ད་ཅིག་མི་མང་ལ་གཏམ་བཤད་བྱས་ན་གང་ལྟར་ག་བ་ནས་རྦད་དེ་སྐད་ཆ་དེ་བཤད་ཡོད། སྐད་ཆ་ག་རེ་བཤད་ཟེར་ན་རྦད་དེ་ཨ་རི་དང་རྒྱ་མི་གཉིས་དེ་མཉམ་དུ་ལས་ཀ་བྱེད་ཀྱི་ཡོད་བ། ཨ་ནི་མཉམ་རུབ་ཐོག་ནས་གང་ལྟར་རྦད་ད་ཅིག་བྱེད་ཐུབ་པའི་དེ་གལ་ཆེ་ཡིན་པ་དེ་བཤད་ཀྱི་ཟེར། འོ་ད་དེ་བཤད་པ་ནང་ལྟར་གྱི་ཨ་ནི་ཨ་རི་གིས་དེ་བྱས་དེ་འདྲ་བྱེད་རེ་བ་ཡོད། ཨ་ནི་དེ་ཙམ་མ་ཡིན་པ་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ད་ཅིག་ག་ལ་ད་ག་ད་ཨ་རི་སྲིད་འཛིན་ཆགས་ཚར་རྗེས་ཁོ་རང་གིས་ད་ཅིག་ཆབ་སྲིད་ཀྱི་འབོད་སྒྲ་ཡིན་ན་རེད། ག་ད་དམིགས་ཡུལ་ཆེ་ཤོས་དེ་ག་རེ་དམིགས་ཡུལ་གལ་ཆེ་ཤོས་ག་རེ་ཟེར་ན་ད་དེ་ང་ཚོ་ཨིན་ཇི་སྐད་ནས་ཤོད་ན་Make America Great Again ལབ་པ་ད་མེ་ག་ལབ་པ་རེད། ད་ག་ད་སྲིད་འཛིན་ཁྲོམ་ཙམ་མ་ཡིན་པ་སྲིད་འཛིན་ཁྲོམ་ཁོ་ན་རྒྱབ་ལོགས་ལ་དེ་འདྲ་གི་ཚོགས་པ་ཡོད་རེད། མེ་ག་ལབ་མཁན་ཞིག Make America Great Again ད་རྡོག་རྡོག་Make America Great Again ལབ་ན་ཨ་རི་དེ་འགོ་ནས་སྟོབས་ཆེ་བོ་བཟོ་དང་འགོ་ནས་ཕྱུག་པོ་བཟོ། འོ་དེ་འདྲ་སོང་ཙང་དེ་འདྲའི་ག་ད་དེ་འདྲ་གི་འཆར་གཞི་དང་དེ་འདྲའི་དམིགས་ཡུལ་དེ་ལ་ང་ཚོ་རྒྱ་ནག་གི་རྒྱ་ཆེ་རྒྱ་ཕན་ཐོགས་ཡོད་རེད། ག་རྡོག་རྡོག་བྱས་ན་ད་རྒྱ་ནག་དེ་ག་ཚོད་སྟོབས་ཆེ་བོ་དང་ག་ཚོད་དཔལ་འབྱོར་ག་ནས་ཡར་རྒྱས་ཆགས་དེ་ཚོད་ཀྱི་ད་སྲིད་འཛིན་ཁྲོམ་ཁྱེད་རང་གི་གང་ལྟར་དམིགས་ཡུལ་དེ་ཁོ་རང་བཞིན་འགྲུབ་ཡོང་གི་རེད། འོ་དེ་འདྲ་སོང་ཙང་ཨ་ནི་མཉམ་རུབ་ལས་ཀ་བྱེད་དེ་ཞེ་པོ་གལ་ཆེ་བོ་རེད། རེད་བ། ཨ་ནི་ད་བས་དེ་འདྲ་ཅིག་ལས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེང་སང་ཉེ་ཆར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་གང་ལྟར་དམག་ཡིན་ན་ཡང་གང་ལྟར་དཀའ་ངལ་མང་པོ་ཞེ་པོ་ཅིག་གང་ལྟར་སེལ་ཡིན་པ་ད་གང་ལྟར་ཐག་གཅོད་མང་པོ་བྱས། ད་དེའི་སྒང་ལ་རྦད་དེ་ཏེ་རར་སོགས་ཞེ་པོ་བཏང་ཡ་རྦད་དེ་ཞེ་པོ་ད་ལེགས་སྐྱེས་འཛམ་གླིང་ཞི་བདེ་ལ་རྦད་དེ་ལེགས་སྐྱེས་ཆེ་བོ་ཕུལ་རེད། ད་དཔེར་ན་དེང་སང་ཉིན་ཁ་སང་ཐོག་ལ་ད་དེ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ད་ཁ་ཟེར་དེ་ཐའི་ལེན་དང་ཀམ་བོ་ཌི་ཡ་གཉིས་ཀྱི་དམག་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཐག་གཅོད་བྱས་ཡིན་ལ་རེད། འོ་ད་དེ་ཚོ་སྒང་ལ་ཏེ་ར་བཏང་དེ་འདྲ་གང་ལྟར་བས་ག་ད་གནས་ཚུལ་འདྲ་གང་ལྟར་དེ་འོ་དེ་ར་སོང་ད་རྡོག་རྡོག་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་དེ་རིང་དེ་ད་ཁོ་གཉིས་ཐུག་གི་དེ་ག་ལ་གང་འཚམ་ཡག་པོ་ཞིག་འགྲོ་ཡོད། དེ་རེད་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ཕན་ཚུན་བར་ལ་འཚམས་འདྲི་བྱེད་སྟངས་ཨ་ནི་ཕན་ཚུན་བར་ལ་དེ་འདྲ་གི་ད་ཅིག་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་བས་གནས་ཚུལ་ག་ལ་ད་ང་ཚོ་གནད་དོན་གཏིང་མ་དེ་ག་ལ་སླེབས་ཡོད་སྐབས་སུ་ཁོ་གཉིས་ག་ལ་གང་འཚམ་བས་ཐག་གཅོད་བྱས་ཚུལ་འདུག་བ། དཔེར་ན་དང་པོ་དེ་ལ་ད་སྤྱིར་བཏང་ད་སྲིད་འཛིན་ཁྲོམ་དང་ཁ་ཟེར་དེ་ཞི་ཅིན་ཕིང་མ་ཐུག་སྔོན་ལ་ད་ཨ་རི་གི་ངོས་ནས་རྒྱ་ནག་ལ་ཕར་ད་ཅིག་ཚོང་གི་ཁྲལ་དེ་57%་རེད་འདུག་བ། ཡིན་ན་ཞི་ཅིན་ཕིང་ཐུག་ཚར་རྗེས་ནི་47%་ལ་མར་བཅག་ཚར་འདུག་བ། རེད་བ། ཨ་ནི་ཨ་རིའི་ངོས་ནས་དེ་འདྲ་ཅིག་བརྒྱ་ཆ་བཅག་ནང་ལྟར་གྱི་རྒྱ་ནག་གི་ཁས་ལེན་ག་རེ་བྱས་ན་ད་དེ་དང་པོ་དེ་ལ་ད་ལྟ་ཨ་རི་གི་ཞིང་པ་ཡི་ད་ཅིག་ཐོན་སྐྱེད་བྱས་དེ་རེད། ད་ཅིག་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་སོ་ཡ་བིན་ལབ་མཁན་ཞིག་འདུག་བ། ད་ང་ཚོ་འབྲུ་རིགས་ལབ་རེད་བ། ཡང་མ་ང་ཚོ་ད་ཅིག་ངས་ད་ལྟ་སྨོན་ལམ་ཚིག་མཛོད་ནང་ལྟ་ཡིན་པ་དེ་སྲན་དཀར་འདྲ་བ་ཞིག་ད་ང་ཚོ་སྲན་མ་དཀར་པོ་རེད་ཟེར་བ། ད་དེའི་རིགས་དེ་སྔོན་མ་ན་རྒྱ་མི་གིས་ཧང་སང་ཉོ་ཡི་འདུག་བ། ཡིན་ན་ད་ཨ་རི་དང་རྒྱ་མི་གཉིས་བར་ལ་ཚོང་གི་དེ་ད་དམག་བྱུང་སྐབས་སུ་དེ་ཉོ་ཡ་དེ་ཞེ་པོ་ཅིག་མཚམས་བཞག་འདུག་དེར་སོང་ཙང་ཨ་ནི་དེའི་སྒང་ད་ཨ་རིའི་ཚོང་པ་ལ་ཨ་རི་གི་ཞིང་པ་ལ་དཀའ་ངལ་མང་པོ་འཕྲད། འོ་ད་སོང་ཙང་ཨ་ནི་དེ་ཚང་མ་ད་རྒྱ་ནག་གིས་ཉོ་ཡ་འགོ་བཙུགས་ཡོད། ཨ་ནི་དེ་ཚོ་ཚང་མ་རྒྱ་ནག་གིས་ཉོ་གི་ཡིན་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་རྒྱ་ནག་བརྒྱུད་ནས་དེ་ད་ཅིག་ཨ་རི་ནང་ལ་དུག་རྫས་གཞན་སྣ་ཚོགས་ཞེ་པོ་ཅིག་སླེབས་ཡོད་དང་ཚོ་དེ་ཕེན་ཊ་ནལ་ལབ་མཁན་ཞིག་འདུག་བ། དཔེར་ན་ཨ་རི་གི་དེ་ད་ཅིག་ད་ང་ཚོ་ཅིག་གྲོང་ཁྱེར་གྱི་དཀྱིལ་མ་སུ་ལ་རྦད་དེ་མི་ཡིན་དང་རྦད་དེ་གཞན་སྣ་ཚོགས་ཆགས་འགྲོ་བ། དེ་འདྲ་གི་རིགས་མང་པོ་ཞེ་པོ་ཅིག་གང་ལྟར་རྒྱ་ནག་གིས་ཨ་རི་ལ་འོ་དེ་སླེབས་ཚང་མ་རྒྱ་ནག་གིས་ད་རྦད་དེ་བཀག་གི་མེད་ན་གང་ལྟར་དེ་ཚང་མ་གང་ལྟར་བཀག་ཡ་དེ་འདྲ་གང་ལྟར་བས་ཁས་ལེན་རྒྱ་ནག་བྱས་ཡིན་ལབ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ད་ལྟ་ཟེར་ལ་ཨ་རི་དང་རྒྱ་ནག་གཉིས་བར་ལ་བས་ད་ཅིག་ཚོང་གི་དམག་འཁྲུག་ཡོང་སྐབས་སུ་ཨ་རི་ལ་གང་ལྟར་ཕིགས་ཏིགས་བཏང་ཚོ་ཞན་ཆ་ཡང་གང་ལྟར་ཨ་རི་ལ་ད་ཅིག་ དཀའ་ངལ་ག་རེ་ད་དེ་ད་ལྟ་རྒྱ་ནག་གི་ཁ་ལོ་ད་ཅིག་ང་ཚོ་དེ་ཐོན་སྐྱེད་བྱས་དེར་ད་ཅིག་རང་བྱུང་གི་ཐོན་ཁུངས་ཡོད་ན་མེད་ན་རེ་ཨརཐ་ལབ་མཁན་ཅིག་བ། ད་དཔེར་ན་དེ་གི་རང་བྱུང་ཐོན་ཁུངས་ལབ་ཡམ་དེ་འདྲ་བོ་ཆ་བཞག་པ་ན་དེ་རང་བྱུང་ཐོན་ཁུངས་བེད་སྤྱད་དེ་དེའི་ནང་ལ་དབྱེ་བ་གསུམ་ཡོད། ད་དེ་བེད་སྤྱད་བྱས་བྱས་ད་ད་ལྟ་ཚེ་ལ་ད་ག་ད་དེང་དུས་ཀྱི་འཕྲུལ་ཆས་ཚང་མ་དེས་བཟོ་ཡི་འདུག་ད། ད་དང་པོ་དེ་ལ་དམག་གི་ཐོག་ནས་དཔེར་ན་དམག་གི་གནམ་གྲུ་ཞེད་སྣང་ཚོ་ཆུ་འཛུལ་དམག་གྲུ་ཨ་ནི་མེ་ཤུགས་འཕུར་མདའ་ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཁ་པར་མོ་ཊ་ག་རེ་ཡང་དེ་དཔེ་དེ་ཧང་སང་གལ་ཆེ་བ། ད་དེའི་རིགས་དེ་ད་ད་ལྟ་དེ་ཚོ་ལ་དེ་ཐོན་སྐྱེད་མང་ཤོས་ཤིག་རྒྱ་ནག་རེད་འདུག་བ། དཔེར་ན་ད་དེ་གི་རང་བྱུང་ཐོན་ཁུངས་དེ་སྤྱིར་བཏང་ད་ཡའི་རྒྱལ་ཁབ་མང་པོ་ན་འདུག་བ། ག་བ་ན་འདུག་བ། ཡིན་ན་དེ་ཡོད་པ་ཙམ་འགྲིག་གི་མི་འདུག་དེ་ཡོད་མ་རེད་ཁ་སང་དེ་གཙང་མ་བཟོ་ཡ་དང་དེ་ཕར་ཚུར་དབྱེ་བ་བཅས་ལ་དུས་ཚོད་མང་པོ་འགོར་གི་འདུག་བ། ཨ་ནི་དུས་ཚོད་འགོར་ཡ་ཙམ་མ་ཡིན་པ་ད་དེ་གི་དཔེ་དེ་ཁོར་ཡུག་ཧང་སང་ཚ་པོ་བཟོ་ཡི་འདུག་བ། ད་ཡིན་ན་རྒྱ་ནག་འདྲ་བོ་ཆ་མཚོན་པ་ན་ཨ་ནི་དེ་གཙང་མ་བཟོ་ཡ་གི་ལས་གཞི་དེ་ག་དུས་འགོ་ཚུགས་ཟེར་ན་ལོ་30་སྔོན་ནས་འགོ་ཚུགས་ཚར་འདུག་ད་སྤྱིར་བཏང་སྔོན་མ་དེ་གི་ཐོན་སྐྱེད་མང་ཤོས་དེ་ཨ་རི་1960་ནང་ལ་ཨ་རི་ནང་བྱེད་ཀྱི་ཡོད་རེད། དེ་ནས་མཐའ་མ་དེ་ལ་ཨ་རི་གི་ད་ཅིག་རང་བྱུང་ཐོན་ཁུངས་དེ་ཚོ་ལ་བསམ་བློ་བཏང་བྱས་ཨ་རི་ནང་ལ་མ་བྱས། རྒྱལ་ཁབ་གཞན་མ་ནས་བྱས་ཐབས་ཤེས་དང་མཐའ་མ་དེ་ལ་རྒྱ་ནག་ལ་བྱས་རེད་བ། ད་རྒྱ་ནག་དེ་རང་བྱུང་ཐོན་ཁུངས་ཞེ་དྲག་རང་བྱུང་ཁོར་ཡུག་བརྩི་གི་མ་རེད་བ། དེ་འདྲ་སོང་ཙང་ད་རྒྱ་ནག་གི་ལོ་30་སྔོན་ནས་བྱས་པ་སོང་ད་ད་ལྟའི་ཆར་དེ་གི་གང་ལྟར་རང་བྱུང་ཐོན་ཁུངས་སྒང་ལ་ཞེ་པོ་ཅིག་གང་ལྟར་ཕར་མིག་དེ་རེད་ཞེ་པོ་ཅིག་འགྲན་བསྡུར་ཡོད་སྐབས་སུ་ད་ཨ་རི་གིས་རྒྱ་ནག་བརླག་གི་ཡོད་མ་རེད། ཐོག་ཐོག་བྱས་ན་ཨ་རི་ཙམ་མ་ཡིན་པ་འཛམ་གླིང་ཁོ་རང་ད་དེའི་སྒང་ལ་རྒྱ་ནག་ཞེ་པོ་བརྟེན་ད། དཔེར་ན་འདི་གི་རང་བྱུང་ཐོན་ཁུངས་དེ་གཙང་མ་བཟོ་གི་ལས་གཞི་ཆ་བཞག་ན་90%་རྒྱ་ནག་ལ་བྱས་ལ། ཨ་ནི་དེ་ཙམ་མ་ཡིན་པ་དེའི་ཐོན་ཁུངས་བྱས་ཀྱི་ཕར་ཕྱོགས་ད་ཐོན་སྐྱེད་ཨོ་རེ་ནང་70%་རྒྱ་ནག་གིས་ཟིན་ཚར་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་གི་རིགས་དེ་ཁ་སང་དུ་གང་ལྟར་ཨ་རི་ལ་དཀའ་ངལ་འཕྲད་སོང་། གང་ལྟར་ཨ་རི་ངོས་ནས་རྒྱ་ནག་ཕར་ཚོང་གི་ཁྲལ་ཞེ་པོ་རྒྱག་སྐབས་སུ་དེའི་སྐབས་སུ་རྒྱ་ནག་ལམ་སང་དེ་ཟིན་གྱི་འདུག་ག་ཚ་དེ་ཨ་རི་ལ་དཀའ་ངལ་འཕྲད། དེ་འདྲ་སོང་ཙང་ཨ་ནི་དེ་སྐབས་ལ་ད་དེའི་ཀ་ཁ་རིང་དེ་རྒྱ་ནག་གིས་ད་ཚང་མ་བཏང་དགོས་ལ། ད་དེ་ཨ་རི་བཏང་ཡིན་པ་དེ་རེད། གང་ལྟར་ཕར་ཁས་ལེན་འདྲ་བོ་ཅིག་བྱས། དེ་འདྲ་སོང་ད་རྡོག་རྡོག་གང་ལྟར་ག་རེ་ཡིན་མིན་གང་ལྟར་ད་ཅིག་དེ་རིང་ཞི་ཅིན་ཕིང་དང་དེ་འདྲ་སྲིད་འཛིན་ཁྲོམ་ཐུག་མཁན་གཉིས་པོ་ལ་ག་ལ་གང་འཚམ་ད་ཡག་པོ་ཞིག་འགྲོ་ཡོད་དེ་རེད། གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་གི་མཉམ་དུ་ད་དེ་རིང་འདི་ད་ཁོ་གཉིས་ཐུག་པའི་ནང་ལ་ད་ཅིག་ཨ་རི་དང་རྒྱ་ནག་ཁོ་རང་གཉིས་ཀྱི་དེར་ད་གནད་དོན་དང་དཀའ་ངལ་ཚོ་གང་ལ་འབྲེལ་གཏུག་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟ་ཁ་སང་ད་ཅིག་དང་ཚོད་དཔག་ག་རེ་བྱས་ཟེར་ན་ད་དེ་ད་ལས་ད་ལྟ་ཁོ་གཉིས་ཐུག་པའི་ནང་ལ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཐའེ་ཝན་གྱི་དེར་ད་ཅིག་གནད་དོན་སྐོར་ལ་སྐད་ཆ་བཤད་ཡས་མེད་དེ་རེད། གནས་ཚུལ་ཐོན་སོང་། ད་དེ་རིང་སྐད་ཆ་བཤད་ཡས་ཡིན་པ་དེ་སྲིད་འཛིན་ཁྲོམ་ཁོ་རང་ལབ་སོང་། ད་ཡིན་ན་དེ་རིང་ཐའེ་ཝན་གྱི་གནད་དོན་སྐོར་ལ་སྐད་ཆ་ཚིག་གཅིག་བཤད་མི་འདུག་བ། རོ། ད་ཅིག་ཚིག་གཅིག་མ་བཤད་གང་ལ་ཡང་ལྟ་སྟངས་གཉིས་རེད། ཁ་ཤས་ལབ་ན་འབྲེལ་གཏུག་བྱས་ན་ཡང་མེད། ཁ་ཤས་ལབ་ན་ད་དེ་རིང་འབྲེལ་གཏུག་མ་བྱས་དེ་ཡག་ག་བྱུང་ཤག་ལ། དཔེར་ན་ཐའེ་ཝན་ནང་ལ་ཡོད་རྒྱུ་མང་པོ་གིས་དེ་ཡག་ག་བྱུང་ལ། ག་རེ་ཟེར་ན་ད་གལ་སྲིད་དེ་ད་ཡང་ཁ་ཚ་ང་ཚོ་ད་དེ་ཡག་ག་བྱས་སོང་ཙང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་འདྲ་ཆེན་པོ་ཡིན་ན་ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་ཊེན་ཟེག་ཤ་ནལ་ལི་ཌར། ཊེན་ཟེག་ཤ་ནལ་ལི་ཌར་ལབ་སྐབས་སུ་འགྱུར་བ་འགྲོ་ཆོག་ཆོག་འགྲོ་རེད་འདུག་འོ་དེ་འདྲ་སོང་ཙང་དེ་རིང་དུ་ཐའེ་ཝན་གྱི་གནད་དོན་དེ་སྐད་ཆ་བཤད་ཡོད་སྐབས་སུ། ད་ཨ་རི་དང་རྒྱ་ནག་གི་ཚོང་དང་འབྲེལ་ཡོད་ཐོག་ནས་སྲིད་འཛིན་ཁྲོམ་ངོས་ནས་ཡང་ཐའེ་ཝན་ད་ག་ལོ་ཐའེ་ཝན་དང་འབྲེལ་ཡོད་ཐག་གཅོད་ཁྱད་ཚོ་བྱེད་ཉེན་ཁ་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དེ་གང་ལྟར་གྲོས་བསྡུར་མ་བྱས་ཡག་ག་བྱུང་རེད། དེ་འདྲའི་གང་ལྟར་བའི་སྐད་ཆ་བཤད་མཁན་ཡོང་གི་འདུག་བ། འོ་ད་ཡིན་ན་གང་ལྟར་ག་རེ་ཡིན་ན་དེ་རིང་དེ་ད་གང་ལྟར་ཐའེ་ཝན་གྱི་གནད་དོན་དེ་སྒང་ལ་གྲོས་བསྡུར་ཅིག་བྱས། ད་ཡིན་ན་ཡང་ཁ་ཤས་ལ་བྱས་ན་གང་ལྟར་ད་ཐའེ་ཝན་གྱི་གནད་དོན་དེ་ཡང་དེ་འདྲ་རྒྱ་ནག་ཨ་ནི་དམིགས་སུ་བཀར་གྱི་ད་ཞི་ཅིན་ཕིང་འདྲ་བོ་བྱས་ན་དེ་རྦད་དེ་ཞོ་རྦད་དེ་ཁོས་གལ་ཆེ་བརྩི་ཡ་རོ། ད་དེའི་སྒང་ལ་ཅིག་བཤད་ན་ཁོ་ཞེ་དྲག་དགའ་ཡི་མི་འདུག་བ། འོ་དེ་འདྲ་སོང་ཙང་ཡང་དེ་ལས་གང་ལྟར་བརྩིས་ནི་མ་ཤེས་པར་རྡོག་རྡོག་རེད། ཡང་དེ་འདྲའི་གང་ལྟར་བའི་བསམ་ཚུལ་བཤད་མཁན་དེ་གང་ཡོད། ད་ཡིན་ན་གང་ལྟར་ག་རེ་དེ་རིང་ད་ལྟ་ཐའེ་ཝན་གྱི་གནད་དོན་དེ་སྒང་ལ་ཨ་ནི་དམིགས་བསལ་གྲོས་བསྡུར་ཅིག་གལ་བྱས་མི་འདུག་ཨོ། ཨ་ནི་ད་དེ་གི་མཉམ་དུ་ད་ཁོ་གཉིས་ཀྱི་གནད་དོན་ཅིག་ག་རེ་སྒང་ལ་གྲོས་བསྡུར་བྱས། ད་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྒང་ལ་གྲོས་བསྡུར་བྱས། ད་ཡིན་ན་དེ་གྲོས་བསྡུར་བྱས་ན་དེའི་སྒང་ལ་ཡང་དམིགས་བསལ་དེ་རེད་ཐག་གཅོད་དེ་རེད་གལ་ཅིག་བྱེད་ཐུབ་མི་འདུག་ད་ཅིག་ད་ལྟ་སྲིད་འཛིན་ཁྲོམ་གྱི་ལབ་ཡ་བྱས་ན་གང་ལྟར་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་སེལ་སྒང་ལ་ད་ཅིག་ཨ་རི་གི་ཐབས་ཤེས་བྱེད་སྐབས་སུ་ཨ་ནི་རྒྱ་ནག་གི་རོགས་པ་བྱེད་ཡ་མི་དེ་འདྲའི་ཁས་ལེན་དེ་ར་བྱུང་ཡོད་བ། ཨ་ནི་དེ་འདྲའི་གང་ལྟར་བས་ཡང་ག་ལ་མི་དེ་འདྲ་བྱུང་ཡོད། དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱུང་བྱས་བྱས། ད་ཡིན་ན་གང་ལྟར་དེ་རིང་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་ཅིག་ད་སྲིད་འཛིན་ཁྲོམ་ངོས་ནས་རྒྱ་ནག་ཡིན་ནའི་མི་ད་ལྟ་ཡ་མ་ནས་ཞི་ཅིན་ཕིང་ལ་རྩིས་རྟགས་ཅིག་ག་རེ་བཏང་རོགས་ན། ད་དེ་ད་ལྟ་རྒྱ་ནག་ངོས་ནས་ཨ་ནི་ར་ཤི་ཡ་སྣུམ་ཞེ་པོ་ཉོ་ཡོད་རེད་བ། ད་ད་ལྟ་བར་དུ་ར་ཤི་ཡ་སྣུམ་མང་ཤོས་ཉོ་མཁན་དེ་ཐེངས་ལྟ་བུའི་ང་ཚོ་གང་རྩེ་མོ་དེ་ད་རྒྱ་ནག་བྱས་པ་ལྟར་སོང་ཙང་འདི་ག་ན་སྤྱིར་བཏང་རྩིས་རྟགས་ཤིག་བཏང་དགོས་རེད་བ། ཁ་སང་རྒྱ་བལ་དེ་རྒྱ་གར་ལ་རྩིས་རྟགས་རྒྱ་གར་ལ་དཔལ་འབྱོར་ཉེས་པ་བཏང་རོགས་ཡིན་ན་ད་བཏང་ན་ད་རྒྱ་ནག་ལ་ཅིག་བྱེད་ཡོད་རེད། ད་ཡིན་ན་དེའི་སྒང་ལ་ཡང་གནད་དོན་དེའི་སྒང་ལ་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཞི་ཅིན་ཕིང་ལ་དམིགས་བསལ་གྱི་ད་གྲོས་བསྡུར་བྱས་དམིགས་བསལ་གང་ལྟར་ཡང་རྩིས་རྟགས་སོགས་ལ་བཏང་ཡས་ཡོད། དེ་འདྲའི་གང་ལྟར་བའི་གནས་ཚུལ་གྱི་གོ་ཡ་མི་ད་དེ་ཚོ་སྐོར་ལ་ད་ཡིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་བྱས། ཨ་ནི་ད་དེ་གི་མཉམ་ད་དེ་རིང་ད་ལྟ་སྲིད་འཛིན་ཁྲོམ་དང་ཞི་ཅིན་ཕིང་ཐུག་ཡ་ནང་ལ་ད་ང་ཚོ་བོད་པ་གི་གནད་དོན་ཡིན་ན་རེད། ཨ་ནི་དེ་གི་མཉམ་དུ་ཧོང་ཀོང་དང་ད་གང་ལྟར་ཤིན་ཅང་དེ་ཚོ་སྒང་ལ་ཚིག་གཅིག་ཕར་ཆེར་ཅིག་ད་བྱུང་ངེས་བསམ་པ། ད་ཅིག་ད་འདི་རེད། སྲིད་འཛིན་ཁྲོམ་དེ་འདྲའི་སྒང་ལ་གླེང་སློང་ཅིག་ཁག་པོ་ཡང་རེད་བསམ་གི་རེད། ཡིན་པ་ནང་དེ་གང་དེ་ཚོ་སྒང་ལ་སྐད་ཆ་ཚིག་གཅིག་བཤད་མེད། དེ་རེད་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་ཐོན་གི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ད་ལྟ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གཉིས་ཐུག་པའི་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རེད། འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདིར་སོང་ཙང་ཚང་མས་ཅིག་ག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ཡང་ང་ནི་སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།